ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་ཕྱི་ཟླ་9་པའི་ཚེས་པ་15་ཉིན་མོ་དེ་ལ་གནས་ཚུལ་ཐོན་པ་ཞིག་ཡིན་ན། ཉི་མ་གཅིག་གཉིས་ཙམ་གོང་ནས་འགོ་བཙུགས་ནས་བཟུང་ད། དབྱིན་ཇིའི་རྒྱལ་ཁབ་ནང་ལོགས་ལ་ངོ་རྒོལ་ལས་འགུལ་ཧ་ཅང་གི་ཆེན་པོ་ཞིག་ཧ་ཅང་མི་དགོས་དོ། ད་ལྟའི་ཉེ་བའི་ཆར་ནང་ལོགས་བྱུང་མ་མྱོང་བ་གི་ངོ་རྒོལ་ལས་འགུལ་ཆེ་ཤོས་ཅིག་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཚང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་མར་ཞུ་རྒྱུ་ཡིན། ད་ཤེས་པའི་ཆ་ནས་རྣམ་པ་ཚོ་གི་ཆ་ས་ད། ད་2025་ལོ་ནང་ལོགས་ལ་ཡིན་ན་དམིགས་བསལ་གི་ད། རྒྱལ་ཁབ་མང་པོ་ཅིག་ནང་ལོགས་ལ་ངོ་རྒོལ་ཟིང་འཁྲུག་ཧ་ཅང་གི་མང་པོ་བྱུང་བའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་རེད། ལྷག་པར་དུ་ཡུ་རོབ་ཀྱི་རྒྱལ་ཁབ་དེ་ཚོ་ནང་ལོགས་ལ་ཡིན་ན། ད་ཅིག་གནད་དོན་མང་པོ་ཅིག་བྱུང་དང་འབྱུང་བཞིན་པའི་གི་དེ་འདྲ་གི་གནས་ཚུལ་དཔེ་འདྲ་ཆ་བཞག་ན། ཧྥ་རན་སི་ནང་ལོགས་ལ་ངོ་རྒོལ་ལས་འགུལ་ཆེན་པོ་ཅིག་བྱུང་ཡོད་པ་དང་། ད་ད་རེས་དབྱིན་ཇིའི་རྒྱལ་ཁབ་ནང་ལོགས་ལ་ངོ་རྒོལ་ལས་འགུལ་ཆེས་ཆེ་ཤོས་ཅིག་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་འདུག་ད་ངོ་རྒོལ་ལས་འགུལ་དེ་བྱུང་ཡ་དེ་ཕྱི་ཟླ་9་པའི་གི་ཚེས་པ་13་ནས་འགོ་བཙུགས་ཡོད་པ་དེ་འདྲ་ཅིག་ཡིན་པ་དང་། ཨ་ནི་དེ་རིང་བར་དུ་ལ་ད་ངོ་རྒོལ་ལས་འགུལ་དེ་རྒྱ་ཆེ་ཇེ་ཆེར་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་ཛ་དྲག་ཅིག་ཆགས་བཞིན་པ་ཅིག་རེད་འདུག་ཤག་ད་དེ་འདྲ་ཡིན་ན་གཙོ་བོ་ཁོ་རང་ཚོ་གི་འབོད་སྒྲ་དེ་ག་རེ་རེད་ཟེར་དུས་ཙམ་པ། ད་སྨྲ་བརྗོད་ཀྱི་རང་དབང་གི་སྲུང་བརྩི་ཟེར་ཡ་ཅིག་ར། Free Speech Festival ལོ་ཡ། ད་གང་ལྟར་དེ་འདྲ་ཅིག་གི་ཐ་སྙད་ཟེར་ན་མི་འདུག་འབོད་སྒྲ་ཟེར་ན་མི་འདུག་ཅིག་ཆགས་བསྡད་ཡོད་པ་དང་། ད་རེས་ངོ་རྒོལ་ལས་འགུལ་འདི་ནང་ལོགས་ལ་ཞུགས་མཁན་གྱི་མི་གྲངས་ཀྱི་ཐོག་ནས་བཤད་པ་ཡིན་ན། མི་གྲངས་ག་ཚོད་འདུག་ཟེར་དུས་ཙམ་པ། འབུམ་གཅིག་དང་ཁྲི་གཅིག་ཙམ་ལྷག་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་བཤད་དེ་ཤག་དེ་ད་བྱུང་ས་དེ་འདྲ་ཡིན་ན་དབྱིན་ཇིའི་རྒྱལ་ཁབ་མང་ན་UK ལོ་ཡ་ཅིག་རེད་པ། དེའི་ནང་ལོགས་བྱུང་བའི་གི་གནས་ཚུལ་འདུག་དེ་ད་རེས་ཀྱི་འགོ་ཁྲིད་མཁན་གཙོ་བོ་དེ་སུ་རེད་ཟེར་དུས་ཙམ་པ། ད་ལས་འགུལ་ག་རེ་ཡིན་པ་ཡིན་ན་དེ་ལ་ད་ངེས་པར་དུ་འགོ་ཁྲིད་མཁན་ཅིག་ཡོད་དགོས་ཡོད་རེད་པ། མ་གཏོགས་པའི་འགོ་ཁྲིད་མཁན་མེད་པ་ཅིག་ལ་ལས་འགུལ་ཡོང་ཟེར་རྒྱུ་དེ་ད་ཕལ་ཆེར་ཡོང་རྒྱུ་མེད་པའི་གི་གནས་སྟངས་འདྲ་ཅིག་རེད་འདུག་ལས་མ་རེད། དེ་ཡིན་ཙམ་པ་ད་རེས་ཀྱི་ལས་འགུལ་རྒྱ་ཆེན་པོ་འདི་ལ་ཨ་ནི་ཅིག་འགོ་ཁྲིད་བྱེད་མཁན་སུ་རེད་ཟེར་དུས་ཙམ་པ། ཨ་ནི་དེ་ད་ལྟ་ད་དབྱིན་ཇི་གི་རྒྱལ་ཞེན་ཧ་ཅང་ཆེན་པོ་ཡོད་མཁན་གྱི་ཊོ་མི་རོ་བིན་སོན་ལབ་འདུག་ཁོ་རང་གི་མིང་ལ་ཡོངས་གྲགས། ཨ་ནི་ཁོ་རང་ཡིན་ན་ད་ལྟ་དབྱིན་ཇིའི་རྒྱལ་ཁབ་ནང་ལོགས་ལ་དབྱིན་ཇི་གི་བདེ་སྲུང་མཐུན་ཚོགས་ཟེར་ན་མི་འདུག་གང་ལྟར་དེ་འདྲས་བཙུགས་མཁན་ཅིག་རེད་འདུག་ཤག English Defence League ལོ་ཡ། ད་དེ་འདྲས་ཀྱི་བཙུགས་མཁན་ཅིག་ཆགས་བསྡད་པ་རེད་འདུག་ཁོ་གིས་ད་རེས་ཀྱི་ལས་འགུལ་གཞི་རྒྱ་ཆེན་པོ་དེ་འགོ་ཁྲིད་ཡོད་པ་ཟེར་གི་རེད་པ། དེ་འདྲས་ཀྱི་གནས་ཚུལ་ཆགས་བསྡད་ཤག་ད་དེ་དང་འབྲེལ་བའི་གི་ཁོ་རང་གི་ཡོངས་གྲགས་ཀྱི་གཏམ་བཤད་ནང་ལོགས་ལ་སྐད་ཆ་ག་རེ་བཤད་ཡོང་འདུག་ཟེར་དུས་ཙམ་པ། ད་དབྱིན་ཇི་ནང་ལོགས་ལ་ཨ་ནི་ག་རེ་བཤད་གི་ཡོད་རེད་ཟེར་དུས་ཙམ་པ། ད་ད་རེས་ཁོ་རང་ཚོ་གི་ལས་འགུལ་སྤེལ་བསྡད་རྒྱུ་དེ་འདྲ་ཡིན་ན། གཙོ་བོ་དེ་དབྱིན་ཇིའི་ནང་ལོགས་ལ་ཨ་ནི་ཅིག་རིག་གནས་ཀྱི་གསར་བརྗེ་ཟེར་ཡ་ཅིག་རེད། རིག་གནས་གསར་བརྗེ། Cultural Revolution ལ། ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་རིག་གནས་གསར་བརྗེ་འགོ་བཙུགས་ནས་བོད་ཁ་བ་གངས་ཅན་ལྗོངས་སུ་ད་མི་གསོད་ཁྲག་སྦྱོར་དང་གཏོར་བཅོམ་ཚད་མེད། བཙོན་འཇུག་རྡུང་རྡེག་བྱས་ན་ད་མི་སྤྱོད་ལས་འདས་པ་དང་བསམ་ཡུལ་ལས་འདས་པའི་གི་དེ་འདྲ་གི་གནད་དོན་བྱུང་ཡོད་པ་དེ་ད་ལོ་རྒྱུས་ནང་ལོགས་ཁ་གསལ་བསྡད་པ་ཆགས་ནི་ལས་མི་རེད། ལོ་10་ཙམ་གི་རིང་ནས། དེ་ཡིན་ཙམ་པ་ད་ད་རེས་ཀྱི་ཁོ་གི་ཐ་སྙད་གཏོང་རྒྱུ་དེ་ལྟ་རྒྱུ་དེ་འདྲ་ཡིན་ན། ཨ་ནི་རིག་གནས་གསར་བརྗེ་ཟེར་ཡ་དེ་འདྲ་ཅིག་ཡོང་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་ད་དེ་དང་མཉམ་དུ་ཨ་ནི་ཉི་མ་དེ་ཚོ་གི་རིང་ལ་ཨ་ནི་ཅིག་ག་རེ་བྱུང་འདུག་ཟེར་དུས་ཙམ་པ། ད་ངོ་རྒོལ་ལས་འགུལ་སྤེལ་མཁན་ད་མི་25་ལྷག་ཙམ་ཅིག་འཛིན་བཟུང་བྱས་ཟིན་པ་དང་། དེ་ནས་ཉེན་རྟོག་པ་ད་ཁོང་ཚོ་གདོང་ལེན་བྱེད་མཁན་གྱི་དེ་འདྲའི་རྦད་དེ་26་ལྷག་ཙམ་ཅིག་རྨས་སྐྱོན་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་ད་དེ་རིང་དུ་ཡིན་ན་གནས་ཚུལ་དེ་ཛ་དྲག་ཇེ་ཆེར་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་རེད་ཤག་ཡིན་པ་ཡིན་ནའི་ད་མི་ཤི་ཟེར་ན་རེད། བསད་ཟེར་ན་རེད། གང་ལྟར་དེ་འདྲ་གི་གནས་ཚུལ་ད་ལྟ་ཐོན་མེད་པའི་གི་གནས་ཚུལ་འདྲ་ཅིག་རེད་བསྡད་པའི་དེ་འདྲ་ཆགས་འདུག་ད་འོ་ན་ངོ་རྒོལ་ལས་འགུལ་དེ་འདྲ་སྤེལ་དགོས་ཀྱི་དགོས་པ་རྒྱུ་མཚན་གཙོ་བོ་ག་རེ་རེད་ཟེར་ཡ་ཅིག་རེད་པ། དེ་ལ་རྒྱུ་མཚན་ཅིག་ཡོད་རེད་པ། མ་གཏོགས་པའི་གི་ངོ་རྒོལ་ལས་འགུལ་ཟེར་རྒྱུ་དེ་ཁོ་ད་ག་ཚད་བྱུང་རྒྱུ་མེད་པ་འདྲ་ཅིག་རེད་ནི་ལས་མི་རེད། དེ་ཡིན་ཙམ་པ་ད་དེའི་གཙོ་བོ་གསུམ་འདྲ་ཅིག་དང་པོ་དེ་ག་རེ་རེད་ཟེར་དུས་ཙམ་པ། ཁོ་རང་ཚོ་ད་དབྱིན་ཇིའི་རྒྱལ་ཁབ་ནང་ལོགས་ལ་ཕྱི་མི་དཔེ་མང་པོ་ཡོང་གི་ཡོད་ཟེར་བ། ད་ཆི་ཟེར་དགོས། མི་སེར་གནས་སྤོ་བྱེད་མཁན་ཟེར་གི་རེད་པ། ད་གང་ལྟར་དེ་འདྲ་དཔེ་མང་པོ་ཡོང་དུས་དེ་ཨ་ནི་ལ་ངོ་རྒོལ་དེ་ཚོ་བཀག་འགོག་བྱེད་རྒྱུ་ཟེར་གི་རེད་པ། དེ་འདྲ་ཅིག་རེད་དེ་ཤག་དཔེར་ན་2025་ཟེར་དུས་ད་ད་ལྟ་བར་དུ་ལས་བརྩིས་པ་ཡིན་ན་དབྱིན་ཇིའི་རྒྱལ་ཁབ་ནང་ལོགས་མི་སྟོང་ཕྲག་28་ཙམ་ཅིག་སླེབས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ཁྲིམས་འགལ་གི་ཐོག་ནས་རེད། ད་ཁྲིམས་འགལ་གི་ཐོག་ནས། དེ་ཡིན་དུས་ཙམ་པ་ད་དེ་འདྲ་གི་ཁྲིམས་འགལ་གི་ཐོག་ནས་དབྱིན་ཇིའི་རྒྱལ་ཁབ་ནང་ལོགས་ལ་ཆི་ཟེར་གི་རེད་གོ། ད་ཡུལ་སྐོར་ཟེར་ན་མི་འདུག་ཡང་ན་གནས་སྤོ་ཟེར་ན་མི་འདུག་དེ་འདྲ་སླེབས་རྒྱུ་འདི་རྩ་བ་ཉིད་ནས་མི་འགྲིག་ཚུལ་དེ་ཚོ་ཕྱིར་འབུད་གཏོང་དགོས་རྒྱུ་འདི་ད་ཁོ་རང་ཚོ་གི་སྐད་འབོད་འདྲ་གཅིག་རེད་དེ་ཤག་དེ་དང་མཉམ་དུ་ལ་གཞན་པ་གཅིག་དེ་ག་རེ་རེད་ཟེར་དུས་ཙམ་པ། ད་མི་རིགས་ཀྱི་དབྱེ་འབྱེད་ཀྱི་ཐོག་ནས་racism ལབ་ཡ་ཅིག་ཡོད་རེད་པ། ད་དེའི་གི་ཐོག་ལ་ཤུགས་ཆེན་པོ་ཧ་ཅང་ཡོད་པའི་གི་དེ་འདྲ་གི་འདུག་གཙོ་བོ་དེ་འདྲ་ཡིན་ན་ཨ་ནི་ཅིག་ད་དབུས་རྒྱལ་ཁབ་དང་ཁ་ཆེ་དང་དེ་འདྲ་གི་རིགས་དེ་ཚོ་ཨ་ནི་ཅིག་ད་རེས་ཆི་ཟེར་གི་རེད་གོ། མི་རིགས་དབྱེ་འབྱེད་འདི་གི་ཁྲོད་ནས་ཁོ་རང་ཚོ་གི་ངོ་རྒོལ་ལས་འགུལ་ཤུགས་ཆེ་ཤོས་བྱེད་ས་གཅིག་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་འདུག་ད་དེ་ཚོ་ཚང་མ་ཕར་ཕྱིར་འབུད་གཏོང་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་བཤད་བསྡད་པ་རེད་འདུག་གསུམ་པ་དེ་འདྲ་ཡིན་ན་ག་རེ་རེད་འདུག་ཟེར་དུས་ཙམ་པ། ཨ་ནི་དབྱིན་ཇི་ཁོ་རང་ཚོ་གི་གཞུང་ལ་ངོ་རྒོལ་ལས་འགུལ་སྤེལ་རྒྱུ་དང་། ཨ་ནི་ད་ལྟ་གི་གཞུང་འཛིན་ ཅི་ཟེར་གི་གོ། ད་དབྱིན་ཇིའི་རྒྱལ་ཁབ་ཀྱི་སྤྱི་འགྲོ་ཚོགས་པ་ཟེར་ན་འགྲིག་གི་ཡོད་རེད་བ། Liberal Party ལོ་ཡ། འདིའི་གི་སྣེ་ཁྲིད་པའི་གི་ད་ལྟ་གི་སྲིད་བློན་དང་ཁོ་རང་ཚོ་གི་འཇོན་གི་མེད་པ་བ་གི་མེད་པ། ཨ་ནི་ཁོ་རང་ཚོ་གི་ད་ཅི་ཟེར་གི་རེད་གོ། དབྱིན་ཇིའི་རྒྱལ་ཁབ་ཀྱི་བདེ་སྡུག་དེ་ཚོ་ལ་མི་ལྟ་བ། ཨ་ནི་ཕྱི་མི་བཙན་འཛུལ་བྱས་པའི་གི་ཐོག་ནས་ཨ་ནི་ང་རང་ཚོ་གི་ད་ས་ཆ་དང་ད་ག་རེ་ཡིན་ན་ཚང་མ་ཤོར་འགྲོ་གི་ཡོད་པའི་གི་དེ་འདྲ་གི་སྐྱོན་བརྗོད་ཆེན་པོ་བྱས་བསྡད་དུས། ཨ་ནི་གཞུང་ངེས་པར་དུ་དེ་གི་དང་འབྲེལ་བའི་གི་ཐོག་ནས་ད་ཅི་སྲིད་ཇུས་ཟེར་ན་མི་འདུག་ཡང་ན་ཁོ་རང་ཚོ་གི་ལག་བསྟར་དོན་འཁྱོལ་ཡོང་བའི་གི་གནད་དོན་དེ་འདྲ་ངེས་པར་དུ་བྱེད་དགོས་ཚུལ་ལ། ཨ་ནི་ཁོ་རང་ཚོ་གིས་ད་རེས་ཀྱི་ངོ་རྒོལ་ལས་འགུལ་དེ་སྤེལ་བཞག་པ་དེ་འདྲ་ཅིག་ཆགས་བསྡད་ཤག་དེ་ཡིན་ཙང་པ་ད་ལྟ་ཨ་ནི་ཅིག་དབྱིན་ཇིའི་རྒྱལ་ཁབ་ནང་ལོགས་ལ་ཡིན་ན་ཧ་ཅང་གི་གཞི་རྒྱ་ཆེ་བའི་གི་ལས་འགུལ་དང་ཛ་དྲག་གི་གནས་སྟངས་འགྲོ་དང་འགྲོ་བཞིན་པའི་གི་དེ་འདྲ་གི་རེད་ཤག་དེ་ཡིན་ཙང་པ་གནས་ཚུལ་དེ་དང་འབྲེལ་བའི་ཐོག་ནས་རྗེས་ཕྱོགས་གནས་ཚུལ་སོགས་ང་ཚོ་ཡང་ད་ལྟ་ཡང་ལོག་ཤེས་འོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རེད། གཏན་ནས་ཡོང་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།